ད་རིང་རྣམ་པ་ཚོ་མདུན་དུ་བཅར་ནས་ཁ་སང་གཟའ་ཟླ་བ་ཉིན་མོ་ནང་ཨ་ནི་ང་ཚོ་བོད་དང་ཁྱིམ་མཚེས་རྒྱལ་ཁབ་ལོ་ངོ་1000་སྡོད་མྱོང་ཡོད་ཀྱི་བལ་པོ་རྒྱལ་ཁབ་ལ་བྱུང་གི་དོན་རྐྱེན་གཅིག་ཐོག་ནས་རྣམ་པ་ཚོ་གཅིག་ཞུ་འདོད་བྱུང་། ཐོག་མའི་གི་ཆ་ནས་ཨ་ནི་བལ་པོ་རྒྱལ་ཁབ་ཀྱི་ཐོག་ནས་ང་ཚོས་སློབ་སྦྱོང་བྱེད་དགོས་རེད། བལ་པོ་རྒྱལ་ཁབ་ཟེར་བའི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར། ད་དེ་ཅིག་ཞུ་བ་ཡིན། ད་ལྟའི་གི་གནས་བབ་ནང་ཅིག་ཞུ་བ་ཡིན་ན། བལ་པོ་རྒྱལ་ཁབ་ནང་ལོགས་ནས་ག་རེ་ཡོད་རེད་ཟེར། མི་འབོར་ས་ཡ་30་ཙམ་ཅིག་གི་འདུག་སེ་བྱས་ཡོད། གཅིག་བྱས། ས་ཆ་གི་རྒྱ་ཁྱོན་བྱས་པ་ཡིན་ན་ས་ཆ་སུ་ཀོའི་ཀི་ལོ་མི་ཊར་ཟེར་སྤྱི་ལེ་གྲུ་བཞི་མ་དེ་ག་ཚོད་ཡོད་རེད་ཟེར་ན། སྤྱི་འབོར་4000་དང་ཚེག་ཁ་ཤས་ཅིག་ཡོད། ད་ཡིན་སྤྱི་འབོར་5000་ཙམ་ནས་འགྲིག་མཁན་འགྲོ་རེད། སྤྱི་འབོར་5000་ཙམ་ཞུ་ཡ། མི་འབོར་ས་ཡ་30་དེ་ས་ཆ་གྲུ་བཞི་མ་སྤྱི་འབོར་ད་5000་གི་ནང་ལོགས་སྡོད་རེད། ས་ཆ་གྲུ་བཞི་མ་གཅིག་སྒང་ནང་མི་འབོར་ག་ཚོད་སྡོད་དགོས་ཐུག་གི་ཡོད་རེད་ཟེར་བ་ཡིན་ན། ས་ཆ་གྲུ་བཞི་མ་དེ་སུ་ཀོའི་ཀི་ལོ་མི་ཊར་གཅིག་ནང་ལོགས་མི་200 200་སྡོད་དགོས་ཐུག་གི་ཡོད་རེད། དེ་འདྲ་སོང་ཙང་ཞེ་དྲག་གི་ས་ཆ་ཆུང་། མི་འབོར་མང་། དེ་འདྲ་གི་དཀའ་ངལ་ཅིག་ཡོད་རེད། ད་ཡིན་ན་ཡང་འཚོ་བ་ག་རེ་བྱས་ན། རྒྱལ་ཁབ་ཀྱི་ཐོན་ཁུངས་ཡིན་ན་སྐྱོ་པོ་ཞེ་དྲག་རེད། རྒྱལ་ཁབ་ཀྱི་ལོ་གཅིག་གི་ཐོན་ཁུངས་དེ་ད་ཁོ་ཚོས་སྒོར་སྒོར་དེ་ཚོས་ལྟ་ཚུལ་བྱས་པ་ཡིན་ན་ག་རེ་བརྩི་གི་ཡོད་རེད་ཟེར་བ་ཡིན་ན། རྒྱལ་ཁབ་ཀྱི་ལོ་གཅིག་གི་ཐོན་ཁུངས་དེ་ད་ལྟ་ང་ཚོའི་གི་བྱེ་བ་42་ཙམ། ཨ་སྒོར་བྱེ་བ་42་ཙམ། ཨ་སྒོར་བྱེ་བ་42་ག་རེ་ལབ་ན་དབྱིན་ཇིའི་ཐོག་ལབ་པ་ཡིན་ན་བི་ལི་ཡན། ཨ་ནི་42་ཙམ་ཅིག་འོ་འདུག་སེ་བྱས་ན་ཨ་སྒོར་ཡོང་གི། ད་ཨ་སྒོར་དེ་ད་ལྟ་ལོ་གཅིག་ནང་ལོགས་མར་བགོ་བ་ཡིན་ན། དེ་ནི་མི་འབོར་ས་ཡ་30་ནང་ལོགས་བགོ་བ་ཡིན་ན། ལོ་གཅིག་ནང་ལོགས་མི་གཅིག་གི་ཡོང་འབབ་ཀྱི་ཐོན་ཁུངས་དེ་ག་ཚོད་རེད་ཟེར་ན། ཌོ་ལར་14་ཙམ་ཅིག་རེད། ཌོ་ལར་14་མ་གཏོགས་མེད་མཁན་གྱི་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་ནང་ལོགས་ལྷུང་བསྡད་ཡ་ཅིག་རེད་ཟེར་དེ་ཞུ་འདོད་བྱུང་། ཡིན་ན་ཡང་མི་ཚང་མ་དེར་སྡོད་ཀྱི་ཡོད་ཟེར་སྡོད་ཀྱི་ཡོད་མ་རེད། ཕྱི་རྒྱལ་ག་ས་ནང་འཚོ་བ་འཚོལ་ས་འགྲོ་གི་ཡོད་རེད། རྒྱལ་ཁབ་མང་པོའི་ནང་ལོགས་འགྲོ་གི་ཡོད་རེད། རྒྱ་གར་རྒྱལ་ཁབ་ནང་ལོགས་བྱས་པ་ན་བལ་པོའི་གི་མི་ག་ཚོད་ཅིག་ཡོད་རེད་ཟེར་ན་མི་འབུམ་6་ཙམ་ཅིག་ཡོད་རེད། མ་ལ་ཤི་ཡ་བྱས་ན་འབུམ་7་ཙམ་ཅིག་ཡོད་རེད། དེ་ནང་བཞིན་གྱི་འཛམ་གླིང་རྒྱལ་ཁབ་ག་ས་ག་ནང་འདུག་སེ་བྱས་ན་བལ་པོ་གི་མི་འདུག་སེ་བྱས་ན་ཕར་ཕྱི་ལོགས་སྡོད་འདི་ཡོད་རེད། ནང་ལོགས་སྡོད་ན་ས་ཆ་དེ་ཆུང་། མི་འབོར་དེ་མང་། འཚོ་བ་འཚོལ་ཡག་གི་ཞེ་དྲག་གི་དཀའ་ངལ་ཆེན་པོ་རེད། དེ་འདྲ་སོང་ཙང་དེ་འདྲ་གི་དཀའ་ཚེགས་ཆེན་པོ་ཁོར་ཡུག་དེ་འདྲ་ཅིག་ནང་ལོགས་ད་རྩ་བའི་ཆ་ནས། ད་ཁ་སང་དོན་རྐྱེན་ཅིག་བྱུང་བ་རེད། དོན་རྐྱེན་དེའི་ཐོག་ནང་ད་བྱུང་རིམ་ནང་ག་རེ་རེད་ཟེར་བ་ཡིན་ན། རྣམ་པ་ཚོ་ནང་ད་ཁ་སང་གི་ད་རྣམ་པ་ཚོ་གི་ནང་བརྙན་བསྟན་ཡོང་ཨ། བརྙན་དེ་གས་དེ་ག་རེ་རེད་ཟེར་ན། ཁ་སང་གི་གཞོན་སྐྱེས་དེ་ཚོས་ཟེར་ན་མི་འདུག་ད་གཞོན་སྐྱེས་གཅིག་པུ་ཡིན་གྱི་མ་རེད། ཚོགས་སྡེ་ག་འདྲ་ག་འདྲ་ཡོད་ཧ་གོ་མ་སོང་། ས་གནས་མ་འདྲ་བ་མང་པོ་ཅིག་ནང་ལོགས་ནང་ད་གཞུང་ནང་ལོགས་ནང་ངོ་ལོག་བྱུང་འདུག་ཟེར། གཞུང་ངོ་ལོག་བྱུང་ཟེར་ན་མི་འདུག་ད་གཞུང་ནང་གཞུང་ད་གཞུང་ནང་ག་རེ་ལབ་དགོས་ཀྱི། ད་ངོ་ལོག་བྱུང་ལབ་དགོས་རེད། ད་ག་རེ་ལབ་དགོས། གཞུང་གི་བྱེད་སྟངས་དེ་ནང་ལོགས་ནང་ད་འགྲིག་མ་སོང་ཟེར་སྐྱོན་བརྗོད་ལབ་ན་མི་འདུག་ད་དེ་འདྲ་གི་ངོ་རྒོལ་ཟེར་ན་མི་འདུག་ད་དེ་འདྲ་ཅིག་བྱས་པ་རེད་ཁ་སང་། ད་དེ་བྱས་ཀྱི་རིམ་པ་ནང་ལོགས་རྣམ་པ་ཚོ་གི་ད་བརྙན་ནང་ལོགས་མཐོང་འདུག་ཡ། མི་འབོར་ཧ་ཅང་གི་མང་པོ་རེད། དེ་ནས་མི་དཔེ་མང་པོ་ཡོང་ས་གི་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་ག་རེ་བྱས་པ་རེད་ཟེར་ན། ཁ་སང་ཐབས་སྐྱོ་པོ་བྱས་ནས་ག་རེ་ཞུ་དགོས་ཐུག་རེད་ཟེར་ན། སོ་སོའི་མི་མང་མགོ་ལ་མེ་མདའ་རྒྱག་དགོས་ཐུག་པ་རེད། མི་མང་མགོ་ལ་མེ་མདའ་རྒྱག་དགོས་ཐུག་མི་ག་ཚོད་ཙམ། མི་16་ཙམ་ཅིག་འདུག་སེ་བྱས་ནས་སྲོག་ཤོར་བ་རེད། དེ་མ་ཚད་ཀྱི་མི་ཧ་ཅང་གི་ནད་པ་མང་པོ་ཆགས་ནས་བལ་པོ་གི་ད་ས་གནས་ནང་ལོགས་ནང་ད་ག་རེ་ལབ་དགོས་ཀྱི་རེད། ད་ལྟ་དེ་ཆགས་འདུག་བྱ་ལབ་གི་འདུག་སྨན་ཁང་དེ་ཚོ་ནང་ལོགས་དང་མི་ནད་པ་མང་པོ་ཆགས། སྨན་ཁང་དེ་ཚོ་ནང་དུ་གདན་ཁྲི་མི་ཐོབ་ཀྱི་དཀའ་ངལ་ཆགས་འདུག་ཡ་གི་དེ་འདྲ་ཆགས་འདུག་ཟེར། ད་རེས་ཅིག་དྲ་རྒྱ་གི་ཐོག་ནས་དེ་འདྲ་བཤད་འདུག་བྱ། མདོར་ན་དེ་འདྲ་གི་བྱུང་རྐྱེན་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་བ་ཡིན་ན། ཉིན་ཁ་ཤས་ཀྱི་གོང་དུ་ནང་ག་རེ་བྱས་པ་རེད་ཟེར། ངས་རྣམ་པ་ཚོ་ཞུ་གི་ཅིག་སྟོན་ཞུ་གི་འདི། ད་འདིའི་ཐོག་ནས་ག་རེ་བྱས་པ་རེད་ཟེར་ན། བལ་པོ་གཞུང་གིས་ཨ་ནི་སྤྱི་ཚོགས་ཀྱི་འབྲེལ་མཐུད་དྲ་རྒྱ་ཁག་26་ཅིག་འདུག་སེ་བྱས་ནས་བཀག་དམ་བྱས་པ་རེད། ད་བཀག་དམ་བྱེད་སྟངས་དེ་ག་རེ་བྱས་བྱས་པ་རེད་ཟེར་བ་ཡིན་ན། དེ་ཚོ་སྤྲད་དེ་བལ་པོའི་གི་སྲིད་གཞུང་གི་ཁྲིམས་སྒྲིག་འཛུགས་དང་མཐུན་པའི་ཐོག་ནས་དེབ་སྐྱེལ་མེད་པའི་གི་ཐོག་ནས་ཨ་ནི་བལ་པོའི་གི་ས་ཐོག་ནང་ལ་བེད་སྤྱོད་བཏང་བཅུག་འདུག་ཟེར། ད་སྐད་ཆ་དེ་རེད། དེ་འདྲ་སོང་ཙང་དེའི་ཐོག་ནས་ང་ཚོས་བསམ་བཏང་དགོས་ཡག་གི་གནས་ཚུལ་མང་པོ་ཅིག་ལྷག་བཞག་དྲན་འདུག་ག་རེ་བྱས་ཟེར་ན། ད་ལྟ་གི་དྲ་རྒྱ་དེ་གའི་ཚང་མ་དེ་རྒྱལ་ཁབ་སོ་སོ་སོ་འཛམ་བུ་གླིང་གི་རྒྱལ་ཁབ་195་ཡོད། རྒྱལ་ཁབ་195་ནང་ལོགས་ད་ད་ལྟ་གི་དྲ་རྒྱ་གི་དེ་ཚང་མ་དེ་ད་ཚོང་ལས་སྡེ་ཚན་དེ་འདྲའི་ཀམ་པ་ནི་ཀམ་པ་ནི་ལབ་ཡོད་ར། ད་ཚོང་ལས་ཀྱི་འོང་སྡེ་ཚན་དེ་གའི་གྲས་དེ་གི་བདག་པོ་ཤ་སྟག་ཅིག་རེད། དེ་གའི་གྲས་དེ་རྒྱལ་ཁབ་གཞན་དང་གཞན་དག་ནང་ལོགས་ནས་དེབ་སྐྱེལ་བྱས། རྒྱལ་ཁབ་གཞན་དང་གཞན་དག་ནང་ལོགས་ནས་ཁྲལ་འཇལ་འདུག་སེ་བྱས་ནས་བཏང་བཅུག་རོགས་ཟེར་བྱེད་ཀྱི་ཡོད་དང་། ཤེས་ཡོན་ནི་ག་ས་ག་ནང་ནས་ཁྲལ་དང་དེབ་སྐྱེལ་དང་མེད་པའི་གི་ཐོག་ནས་འདུག་སེ་བཏང་བཞག་གི་ཡོད་དང་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་ང་ཚོ་དྲི་བ་འདིར་ལྟ། གལ་སྲིད་རྒྱལ་ཁབ་གཞན་དང་གཞན་དག་གི་རྒྱལ་ཁབ་195་ཡོད་རེད། དེ་ནང་ལོགས་རྒྱལ་ཁབ་ཆེ་བ་ཆེ་བ་དེ་གའི་ཚང་མ་ནང་ལོགས་དེབ་སྐྱེལ་བྱས་འདུག་སེ་བཏང་ཁྲལ་སྤྲད་ཀྱི་ཡོད་པ་ཡིན་ན། བལ་ཡུལ་གཞུང་ནང་ལོགས་ཁྲལ་མ་སྤྲད་པ་དེ་དེ་ཏག་ཏག་སྡོད་ཀྱི་མ་རེད་ཟེར། དེ་བལ་ཡུལ་གཞུང་ནང་ཁྲལ་སྤྲད་དགོས་ཐུག་གི་རེད་ཟེར། ད་དེ་དེ་འདྲའི་གི་ཐོག་ནས་རྒྱལ་ཁབ་གཞན་དང་གཞན་དག་ནང་ལོགས་དེབ་སྐྱེལ་བྱས་ཁྲལ་སྤྲད། བལ་པོ་གཞུང་ཁྲལ་སྤྲད་ཀྱི་མེད་ན་བལ་པོ་གཞུང་ལ་ཁག་ཡོད་མ་རེད། ག་རེ་ཟེར། ཚོང་པ་དེ་ཚོ་བརྙས་བཅོས་བྱས་པ་རེད། དེ་ངོས་འཛིན་བྱས་ན་འགྲིག་གི་རེད་ལ། ད་འདིའི་ཐོག་ནང་ལོགས་26་ཅིག་འདུག་སེ་བྱས་ནས་བཀག་འདུག་བ། དེ་གས་དེ་ཚོ་ང་ཚོ་སྤྱི་ཚོགས་དྲ་སྣང་གི་ཐོག་ནས་ད་སྤྱི་ཚོགས་དྲ་སྣང་ གལ་ཆེ་ཤོས་གནད་ཆེ་ཤོས་ཁྱབ་ཆེ་ཤོས་དེ་གས་འདྲ་དེ་རེད་ད། དེ་གས་འདྲ་ཚང་མ་བཀག་རེད། ད་དེ་བཀག་འོ་དེ་ག་རེ་ཟེར་ན་ད་ལྟ་གོང་དུ་ནང་ཚོང་པ་དེ་ཚོས་རྒྱལ་ཁབ་གཞན་དང་གཞན་དག་དེ་ཚོ་ནང་ལོགས་དེ་རྗེས་བྱས་ཁྲལ་སྤྲད་འདུག་སེ་བྱེད་ཀྱི་ཡོད་པ་ཡིན་ན་བལ་པོ་གཞུང་དེ་མ་བྱས་པ་ཡིན་ན་བལ་པོ་གཞུང་ཁག་མི་འདུག་ཟེར། བལ་པོ་གཞུང་རྩ་བ་ནས་ཁག་ཡོད་མ་རེད། ག་རེ་ཟེར་རྒྱལ་ཁབ་ཆུང་ཆུང་རེད་བསམ་དེ་འདྲས་བྱས་ནས་ད་ཚོང་པ་དེ་ཚོ་ལ་བརྙས་བཅོས་བྱས་ཡོད་ས་ད་ནང་བཞིན་ཆགས་འདི་ཡོད་ར་དྲང་བདེན་ཡོད་མ་རེད། དེ་མེད་པ་བྱས་ནས་རྒྱལ་ཁབ་གཞན་དང་གཞན་དག་གི་ལ་དེ་འདྲས་ཀྱི་ཁྲལ་སྤྲད་པ་དང་དེ་རྗེས་བྱས་ཀྱི་ནང་ལུགས་མེད་པ་ཡིན་ན་རྒྱལ་ཁབ་ག་ས་ག་ནས་དེ་འདྲས་ཀྱི་བཏང་གི་ཡོད་ན་རྒྱལ་ཁབ་ཁ་ཤས་བཀག་གི་ཡོད་རེད། ཕར་ཚུར་བཀག་གི་འདུག་ཨང་། ད་དེ་བྱས་པ་ནང་བཞིན་བྱས་ནས་དེ་འདྲས་ཀྱི་བཏང་གི་ཡོད་ན་ཚོང་པ་དེ་ཚོས་དུས་སུ་བཏང་གི་ཡོད་ན་བལ་པོ་གཞུང་གི་ད་དམིགས་བསལ་གྱི་ཁོ་ཚོ་ནང་ད་ཁྲལ་ཅིག་དགོས་ཀྱི་ཡོད་ཟེར་ན་དེ་བལ་པོ་གཞུང་འགྲིག་ཡོད་མ་རེད་ཟེར། ད་དེ་ནས་ད་ལྟ་ག་རེ་བྱེད་ཀྱི་ཡོད་པ་དེ་གསལ་པོ་ཏག་ཏག་ཅིག་ངས་ད་ལྟ་བཤད་མ་ཚུགས། རྗེས་མ་ཞིབ་འཇུག་བྱེད་ཀྱི་ཡིན། གང་ལྟར་ཀྱང་གང་ལྟར་ཉེ་ཉེ་བལ་པོ་གཞུང་གིས་ད་ལྟ་དེ་སྤྱི་ཚོགས་དྲ་ནང་དེ་སྐད་བྲིས་ཏེ་བཀག་ནས་ད་རྣམ་པ་ཚོ་གི་བརྙན་ནང་ལོགས་མཐོང་འདུག་ཡ་དེ། ཨ་ནི་བལ་པོ་གཞུང་གིས་མི་མང་གི་ཡ་ད་ག་ལོག་གི་ཅིག་ངོ་རྒོལ་ཟེར་ན་མི་འདུག་གྱེན་ལོག་ཟེར་ན་མི་འདུག་ད་འདུག་སེ་བྱས་ཨ་རེད། འདུག་སེ་བྱས་ནས་ཨ་ནི་ཁ་ཚོན་ཐོག་ཆོད་པའི་གི་གནས་ཚུལ། ད་བལ་པོ་སྲིད་གཞུང་གི་དངོས་གནས་དྲང་གནས་ཀྱི་སོ་སོ་གི་མི་སེར་དེ་འདྲ་ཅིག་བསད་འདོད་དང་དེ་འདྲ་རྡུང་འདོད་ཡོད་མ་རེད། དེ་ནི་ཡིན་ནའང་གནས་ཚུལ་ཐོག་ཆོད་པ་དེ་འདྲ་ཅིག་བྱུང་བ་རེད། བྱུང་བ་དེ་ང་ཚོ་ཚང་མ་གི་སྤྱིར་བཏང་ནས་ད་ཤི་བོ་དང་དེ་སྐད་བྲིས་དེ་ནས་ངོ་བྱེད་དགོས་ཅིག་དང་སྤྱིར་བཏང་ནས་རྒྱལ་ཁབ་ས་ཁྱོན་ཆུང་ཆུང་མི་འབོར་མང་པོ་ཐོན་ཁུངས་སྐྱོ་པོ་རྒྱལ་ཁབ་དེ་འདྲ་ཅིག་ནང་ལོགས་ནས་ཆག་སྒོ་དེ་འདྲ་བྱུང་བ་དེ་ཨ་ནི་ང་ཚོ་ཚང་མ་གི་ད་ག་ལོག་གི་ཅིག་བློ་ཕམ་བྱེད་དགོས་ཀྱི་གནས་ཚུལ་ཟེར་ན་མི་འདུག་གདུང་སེམས་མཉམ་སྐྱེད་བྱེད་དགོས་གནས་ཚུལ་ཅིག་རེད། ད་དེ་འདྲའི་གི་ད་ལྟ་གི་ངོ་རྒོལ་དེ་ཚོ་ཧ་ཅང་གི་ཤུགས་ཆེན་པོ་རེད། ནི་སྲིད་གཞུང་དེ་ཚོ་ལ་གནས་ཐུབ་དང་མི་ཐུབ་གི་ད་གནད་འགག་ཚ་པོ་སླེབས་ཀྱི་འདུག་ད། ད་སྲིད་གཞུང་གི་དཔོན་པོ་དེ་ཚོ་དང་དེ་གའི་བྲིས་དུས་ནང་འདུག་བྱས་ནས་ད་ཁོ་ཚོ་དྲ་ནང་གི་ཐོག་ནས་པར་དང་བརྙན་འདི་འདྲའི་འདི་འདྲའི་མང་པོ་ཅིག་ཁྱོན་དུ་བཞག་རྣམ་པ་ཚོ་གི་གཟིགས་དང་། གང་ལྟར་ཀྱང་མི་མང་གི་དེའི་ནང་ལོགས་ནང་ད་མང་པོ་ཅིག་དེ་ཡིན་གྱི་རེད། ཁ་ཚོ་ད་རེས་ག་རེ་ཡོད་རེད་ཟེར་སྤྱི་ཚོགས་དྲ་ནང་གི་ཐོག་ནས་ཡང་སྒེར་སོ་སོ་གི་དཔལ་འབྱོར་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད། སྤྱི་ཚོགས་དྲ་ནང་ག་རེ་གི་ཐོག་ནས་སྔ་མ་ནང་ལོགས་ནས་སྔ་མ་ནས་ཡིན་ན་སྤྱི་ཚོགས་དྲ་ནང་གི་ཐོག་ནས་སྒེར་སོ་སོ་དཔལ་འབྱོར་བཟོ་ཡ་དེ་དཀའ་ལས་ཁག་པོ་བརྟེན་ནས་ཡིན་ནའང་སྤྱི་ཚོགས་དྲ་ནང་དུ་འཕེལ་རྒྱས་མང་དུ་མང་དུ་སླེབས་ཡོང་དུས་ཨ་ནི་གཅིག་གཅིག་འགྲན་རྩོད་བྱེད་དགོས་རེད་འདུག་ཟེར། འགྲན་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་གཅིག་ཁོ་ཚོ་ཚོང་པ་ཡིན་པ་སོང་ཙང་ཚོང་པ་གིས་ག་རེ་བྱས་ཟེར་ན་ཨ་ནི་སོ་སོ་གི་ཚོང་རྟགས་དང་གཉིས་ཀ་གི་ཁེ་ཕན་གྱི་ཐོག་ནས་ག་ཚོང་ད་རེས་ཡིན་ན་རང་གཞན་གཉིས་ཕན་གྱི་ཚོང་བྱེད་ཡ་ཅིག་ཡོད་ར། ཨང་དེ་ཡི་གི་བརྒྱུད་རིམ་དེ་བཀང་འོང་དུས་ཨ་ནི་རྒྱ་ཆེན་མང་ཚོགས་མང་པོ་ཅིག་ནང་ལོགས་ནས་སྤྱི་ཚོགས་དྲ་ནང་གི་ཐོག་ནས་ཁེ་ཕན་ཐོབ་ཀྱི་ཡོད་རེད། ད་ཁེ་ཕན་ཐོབ་འདུག་ས་གི་དྲ་ནང་མང་པོ་རེད། དྲ་ནང་ཁ་ཚོང་བཀག་བཞག་འཇུག་གི་དེ་ནང་ལོགས་ནས་ད་ངོ་དེབ་ཀྱི་ཐོག་ནས་ཡིན་ན་སྒེར་སོ་སོ་དངུལ་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་ཅིག་ཨིན་སི་ཊ་གྷ་རམ་གྱི་ཐོག་ནས་ཡིན་ན་སོ་སོ་སོ་དངུལ་བཟོ་ཐུབ་ཀྱི་ཡོད་རེད། དེ་མ་ཚད་ཀྱི་ད་ལྟ་ང་ཚོ་ཡུ་ཊུབ་དང་ད་དེ་འདྲ་གི་ད་ཆ་ད་ཡུ་ཊུབ་དང་ཊིག་ཊོག་གི་ད་དེ་ཚོ་མང་པོ་ཅིག་གི་ཐོག་ནས་ཨ་ནི་སྒེར་སོ་སོ་ད་དྲ་ནང་གི་ཐོག་ནས་དོན་སོ་སོ་གཏམ་བཤད་བྱེད་ཡ་ཡོད་ན་ག་རེ་བྱེད་ཡ་ཡོད་ན་འདུག་སེ་བྱས་ནས་སོ་སོ་གི་དགའ་མོས་དང་རྗེས་འབྲང་པ་ཁ་ཤས་ཅིག་བཀུག་འདུག་སེ་བྱེད་ཡ་ཡིན་ན་ཨ་ནི་ཚང་མའི་གི་ཐོག་ནས་པེ་ཤག་བཟོ་ཐུབ་ཀྱི་ཡོད་ར། དེ་འདྲ་སོང་ཙང་དེ་འདྲའི་གི་བལ་པོ་གི་ནང་ལོགས་ནང་ད་མི་སེར་མང་པོ་ཅིག་དེ་འདྲའི་གི་སོ་སོ་སོ་པེ་ཤག་བཟོ་ནས་དེ་འདྲ་བྱས་འདུག་མཁན་མང་པོ་ཡོད་ཀྱི་རེད། དེ་གས་དེ་དུས་ཀྱི་ད་གཞུང་གི་དེ་འདྲ་ཅིག་བྱས་དགོས་རྡོ་རྗེ་གང་ཁ་ལ་རྡོ་རྗེ་བཞག་ནང་བཞིན་ཅིག་གི་གནས་ཚུལ་ཅིག་ཐོན་ཡོང་དུས་དེ་འདྲ་བྱས་ནས་ངོ་ལོག་བྱས་ཡིན་གྱི་རེད་བསམ་གྱི་འདུག་ཕྱོགས་གཅིག་ནས། གཉིས་པ་ཅིག་ཁོ་ཚོས་རྒྱུ་མཚན་བཤད་ཡ་དེ་ད་ད་ལྟ་དེ་བཤད་ཡིན་འདུག་ཨ། སྤྱིར་བཏང་ནས། སྤྱི་ཚོགས་དྲ་ནང་བཀག་ནས་མི་མང་ལྐུགས་པ་བཟོ་ཡག་གི་ཆགས་ཀྱི་རེད། ད་གཞུང་གི་སྲིད་གཞུང་གི་བྱེད་སྟངས་ཅིག་ཡོད་ར། ད་དེ་རྗེས་བྱེད་ཡག་དང་དཔེ་ཆ་བྱེད་ཡག་དེ་ཚོ་བྲིས་ཏེ་ཁ་བཀག་ཚར་ཙང་རེད་མདོག་མདོག་དེ་འདྲའི་གི་དྲ་ནང་གི་ཐོག་ནས་བཤད་མཁན་འདུག་ཨ། གང་ལྟར་ཀྱང་ག་རེ་ཟེར་ན་ཨ་ནི་གཞུང་དེ་རུལ་སུངས་མཉམ་འབྲེལ་གྱི་གཞུང་ཆགས་འདུག་ཡོད་རེད། རུལ་སུངས་མཉམ་འབྲེལ་བྱས་འདུག་སེ་བྱས་འདུག་ཡོད་རེད། དེ་འདྲ་སོང་ཙང་ད་རེས་ཀྱི་ངོ་རྒོལ་དེ་ཨ་ནི་དྲ་རྒྱ་བཀག་ཡི་གི་དེ་ཡི་གི་གནད་དོན་ཙམ་མ་ཡིན་པ་ཨ་ནི་རྒྱུ་མཚན་གཞན་དང་གཞན་དག་གི་ཡོད་ད་རུང་གི་དེ་འདྲ་གི་དྲ་རྒྱ་གི་ཐོག་ནས་བཤད་བཞག་འཇུག་གནས་ཚུལ་ཁ་ཤས་འདུག་ད་དེ་ཚོ་བདེན་དང་མི་བདེན་ཟེར་ག་རེ་ཡོད་གང་ཤེས། གང་ལྟར་ངོ་གདོང་ངོ་མ་དེ་དྲ་རྒྱ་བཀག་ཡག་གི་ཐོག་ནས་ཡར་ནང་རེད་བསམ་ཡ། ནང་དོན་དེ་ག་རེ་ཟེར་ན། མི་མང་མང་པོ་ཅིག་ནང་ལོགས་ད་ལྟ་གི་སྤྱི་ཚོགས་དྲ་ནང་གི་ཐོག་ནས་སྒེར་སོ་སོ་གི་ཁེ་ཕན་ཐོབ་མཁན་ཅིག་ཡོད་ར། དེ་གས་མང་པོ་ཅིག་ནང་ཁག་མེད་འཇོག་བྱས་སོ་སོ་དེའི་ཐོག་ནང་ལོགས་ནས་ད་འཚོ་བ་གི་མཁོ་སྒྲུབ་ཀྱི་དཔལ་འབྱོར་མཁོ་སྒྲུབ་ཐོག་ཐུག་ཡོད་ར། ད་དེའི་ཐོག་ནང་ལོགས་ནས་ཅིག་ད་དེ་ཚང་མ་བཀག་སོང་ན་དེ་མཁོ་སྒྲུབ་བྱེད་ས་མེད་མཁན་ཆགས་སོང་། མེད་མཁན་ཆགས་སོང་ཙང་ད་ཉེ་བ་ལ་བལ་པོ་གི་གཞུང་ནང་ལོགས་བལ་པོ་མི་མང་ནང་ལོགས་ནས་ཡུ་ཊུབ་པ་ག་ཚོད་ཡོད་ར། ད་ཡུ་ཊུབ་པ་སྟོང་ཕྲག་དུ་ཡོད་ཀྱི་རེད། ཨིན་སི་ཊ་གྷ་རམ་པ་ག་ཚོད་ཡོད་རེད། ངོ་དེབ་པ་ག་ཚོད་ཡོད་རེད། དེ་འདྲ་མང་པོ་ཅིག་གི་དཔལ་འབྱོར་ནང་ལོགས་ཕོག་ཐུག་ཆགས་ཡོད་ར། ཡིན་ནའང་གང་ཐུབ་ཀྱི་གཞུང་ནང་ལ་ཁག་མི་འདུག་བསམ་བསམ་ཡོད་རེད། གཞུང་ག་རེ་བྱས་ཟེར་ན་རྒྱལ་ཁབ་གཞན་དང་གཞན་དག་དེ་རྗེས་བྱས་ཉེ་བ་ལས་བྱུང་བལ་པོ་གཞུང་ནང་ལོགས་དེ་འདྲ་དེ་རྗེས་མི་བྱེད་ཡ་བྱས་ནས་ཚོང་པ་དེ་ཚོ་འདུག་སེ་བྱས་ནས་དེ་རྗེས་བྱས་ཟེར་བལ་པོ་གཞུང་གི་ཨ་ནི་ཁྲིམས་ཁང་གི་ཐག་གཅོད་བྱས་པ་དང་བདའ་ནན་བཏང་བ་དང་སོགས་པ་དེ་འདྲ་གི་གནས་ཚུལ་མང་པོ་བྱུང་འདུག་ཡིན་ནའང་ད་ལྟ་བྱས་མི་འདུག་དེ་འདྲ་གི་རྒྱལ་ཁབ་གཞན་དང་གཞན་དག་ནས་བྱེད་ཀྱི་མེད་ན་ཨ་ནི་བལ་པོ་གཞུང་ནང་བྱེད་ཀྱི་མ་རེད། རྒྱལ་ཁབ་གཞན་དང་གཞན་དག་བྱེད་ཀྱི་ཡོད་ན་ཨ་ནི་བལ་པོ་གཞུང་ནང་མ་བྱས་པ་ཡིན་ན་དེ་བལ་པོ་གཞུང་ནང་དེ་ཅིག་ད་ག་རེ་ལབ་དགོས་ཀྱི་རྒྱལ་ཁབ་ཆུང་ཆུང་དང་དེ་འདྲ་གི་སྟོབས་ཤུགས་མི་འདུག་ཙང་མཐོང་ཆུང་གི་བཟོ་ལྟ་རེད། དེ་ནི་ཡིན་ན་མི་འབོར་ས་ཡ་30་ཡོད་ར། དེ་ཚང་མ་བེད་སྤྱོད་བཏང་གི་ཡོད་ར། དེ་འདྲ་སོང་ཙང་དེ་ཡི་གི་ཆ་ནས་དངོས་གནས་བྱས་ན་བལ་པོ་གཞུང་གི་ཐོག་ནས་ཡ་དེ་གལ་སྲིད་དེ་རྗེས་ཀྱི་ད་ལྟ་གི་ངོ་དེབ་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་ཚང་མ་གི་བོད་ཀྱི་གཞུང་གི་ཁྲིམས་དང་མཐུན་པའི་ཐོག་ནས་རྒྱལ་ཁབ་གཞན་བྱེད་ཀྱི་ཡོད་ན་ནི་བལ་པོ་གཞུང་ནང་ལ་བྱེད་དགོས་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ལྟ་གི་དོན་རྐྱེན་འདི་སྐད་བྲིས་ཏེ་འོག་ནང་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་དེ་ནས་མི་མང་པོ་ཅིག་གིས་ད་ག་ལབ་ཀྱི་རེད། ཚེ་སྲོག་ཤོར་སོང་། མི་མང་པོ་ཅིག་ལ་རྨ་སྐྱོན་ཕོག་སོང་། ད་དེ་སྐད་བྲིས་དེ་ནང་ཨ་ནི་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ནང་རབ་ཏུ་བྱུང་བ་གི་གང་ཟག་དེ་སྐད་ཀྱི་ལ་ཡ་ཆོས་གྲོགས་རྣམ་པ་ཚོ་ལ་ཡ་ང་ག་རེ་ཅིག་ཞུ་ཚར་སླེབས་པ་ཡིན་ཟེར་ན། རྣམ་པ་ཚོ་ནང་ཐུགས་སྨོན་སྐྱབས་འཇུག་ཅིག་གནང་ག་སླེབས་པ་ཡིན། རྣམ་པ་ཚོ་གི་ད་ཚེ་སྲོག་ཤོར་བཞག་མཁན་དེ་གའི་ཚང་མ་དེ་ཨ་ནི་ཅི་ད་ག་ལབ་ཀྱི་རེད། བལ་པོ་གཞུང་ཁག་ལ་མི་གི་གང་ད་ལྷག་གི་བཟོ་ལྟ་ན་ཡིན་སུ་ད་སྤྱི་བཏང་ནས་རྒྱལ་ཁབ་ཆུང་ཆུང་ས་ཁྱོན་ཆུང་ཆུང་མི་འབོར་མང་པོ་ཐོན་ཁུངས་ཅུང་ཉུང་ཉུང་ད་དེ་འདྲའི་དཀའ་ངལ་མང་པོ་ཅིག་ཡོད་ཚ་གང་ན་ཡང་བསྐྱར་དཀའ་ངལ་དེ་ཚོ་སྤྲད་དེ་ད་གཞུང་བཀྲ་མ་ཤིས་དང་གཞུང་དང་མི་མང་གཉིས་མ་འཆམ་པ་གི་བཀྲ་མ་ཤིས་ཀྱི་གནས་ཚུལ་དེ་ཚོ་དགོས་ཡ་ཁོ་ན་ཡོད་མ་རེད། བལ་པོ་གཞུང་ལ་དགོས་ཀྱི་ཡོད་མ་རེད། བལ་པོ་གཞུང་ལ་མི་དགོས་པ་མི་ཚད་ང་ཚོ་ལྟ་མཁན་ཚོ་གིས་དེ་མཐོང་འདོད་ཡོད་མ་རེད། བལ་པོ་གཞུང་ནས་ཡང་ག་རེ་བྱས་ཟེར་ན་ང་ཚོ་བོད་རིགས་ཅིག་ཆ་ཚང་གཏོང་བ་ཡིན་ན་ལོ་ངོ་སྟོང་དུ་རིང་གི་མཉམ་འགྲོགས་མཉམ་གཤིབ་བྱས་ཀྱི་རྒྱལ་ཁབ་ཅིག་ནས་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བ་གི་ང་ཚོ་ག་རེ་བྱས་ཡོད་ཟེར་ན། ཨ་ནི་གསོལ་བ་སྨོན་ལམ་ཡིན་ན་ད་ག་རེད་ལ། སེམས་ཀྱི་དྲན་རྒྱུ་ཡིན་ན་ད་ག་བསམ་རྒྱུ་ཡིན་ན་ད་མཐོང་འདོད་ཡིན་ན་ད་ག་རེད། དེ་འདྲ་སོང་ཙང་དེ་འདྲ་ཅིག་ནས་བཀྲ་མ་ཤིས་པའི་གི་གནས་ཚུལ་དེ་འདྲ་ཅིག་ལྷག་ཡོང་དུས་ཨ་ནི་རྣམ་པ་ཚོ་གི་ད་ཤི་བྱ་འཇོག་གི་དེ་སྐད་དེ་དེ་ཡིན་ན་ཨ་ནི་ཅི་ད་ག་ལབ་ཀྱི་ཤི་བོའི་གི་ཤི་བོ་ལ་བསྔོ་བ་བྱེད་ཡ་དང་ཨ་ནི་ཅི་རྨས་སྐྱོན་ཕོག་བྱ་འཇོག་གི་དེ་སྐད་དེ་དེ་ཡིན་ན་དེ་སྐད་དེ་དེ་ནས་མྱུར་དུ་དྲག་ཐུབ་ཡ་དང་། ད་དེ་མེད་གི་ད་ལྟ་ཤི་བོ་དེ་དག་དང་འབྲེལ་གི་དེ་འདྲའི་གི་སེམས་སྡུག་གི་སེམས་ཀྱི་སྡུག་བསྔལ་མང་པོ་བསགས་ནས་ངེས་ཀྱི་ཡོད་རེད། དེ་གའི་ཚང་མ་གི་སེམས་ཀྱི་སྡུག་བསྔལ་འདི་ལ་མགྱོགས་པོ་བ་ཤེས་ཐུབ་ཡ་དང་། དེ་འདྲའི་གི་ཆོས་གྲོགས་རྣམ་པ་ཚོ་གི་ཅི་ལྷ་དཀོན་མཆོག་གསུམ་ལ་གསོལ་བ་བཏབ་ནས་ཅི་ཐུགས་སྨོན་སྐྱབས་འཇུག་ཅིག་གནང་རོགས་གནང་ཟེར་ང་ད་རིང་འདི་ཞུ་ག་ལེ་ཡིན་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ལྟ་ང་ཚོ་འཛམ་བུ་གླིང་གང་ནང་མི་ཡིན་ན་འདྲ་དུད་འགྲོ་ཡིན་ན་སུ་གང་ནང་ང་ཚོ་ཚང་མ་ནི་སྡུག་བསྔལ་དགོས་ཀྱི་ཡོད་མ་རེད། བདེ་སྐྱིད་དགོས་ཀྱི་ཡོད་རེད། ཡིན་ནའང་ག་རེ་བྱེད་ཀྱི་ཡོད་ཟེར་ན་ང་ཚོ་ད། སོ་སོར་སྡུག་བསྔལ་མི་དགོས་ན་ཡང་ང་ཚོ་ཚང་མའི་ཐོག་སྡུག་བསྔལ་ཐོག་ཏུ་འབོད་འདི་ཡོད་རེད། བདེ་སྐྱིད་དགོས་ན་བདེ་སྐྱིད་བཙལ་ཏེ་ཞེ་དྲག་གི་རག་ཁག་པོ་བྱས་ནས་ཉིན་མོ་ནང་གི་སྐར་མ་ནང་གི་དེ་འདྲའི་གི་དཀའ་ལས་ཀྱི་ཁག་པོ་ཆགས་འདི་ཡོད་རེད། དེ་འདྲའི་ཆགས་ཡོད་ཀྱི་རྐྱེན་དེ་རྩ་བའི་གི་ཆ་ནས་ང་རང་ཚོ་འཁོར་བ་ཡིན་ཙང་རེད། སྡུག་བསྔལ་ཡོད་དེ་ཡིན་ན་མང་པོ་ཅིག་ང་རང་ཚོ་འགྲོ་བ་མིའི་གི་བསམ་བློ་བཏང་སྟངས་དེ་བྱེད་སྟངས་མ་འགྲིག་ཨང་གི་ད་བྱུང་གི་ཡོད་དེ་གསལ་པོ་གསལ་རྐྱང་རེད། དེ་འདྲ་སོང་ཙང་ཨ་ནི་ཅི་དེ་འདྲའི་གི་འགྲོ་བ་རིགས་མི་རིགས་གཅིག་གི་ནི་ཨ་ནི་འཛམ་བུ་གླིང་སྒང་ནས་ཆེད་དུ་གཉེར་སྡུག་བསྔལ་བཟོ་གི་འདུག་དེ་འདྲའི་གི་བཟོ་འདི་ངེས་གི་ད་དེ་འདྲའི་གི་ཅི་ད་ག་ལབ་གི་བཟོ་འདི་ངེས་དེ་འདྲའི་གི་རིགས་དེ་ཚོ་སྤྲད་དེ་ཨ་ནི་ཅི་ཞོ་ཏོག་དཔུང་སྒྲིག་ན་བྱས་ཡིན་ན་དེ་འདྲའི་གི་བྱེད་ངེས་གི་འཛམ་བུ་གླིང་སྒང་མཐོང་ཡ་དང་ཐོས་ཡ་འདུག་ན་དེ་ཚོ་རྒྱབ་སྐྱོར་རྩ་བ་ནས་མ་གནང་རོགས་ཟེར། ད་དེ་འཛམ་བུ་གླིང་སྒང་གི་མི་གི་དམག་འཁྲུག་རེད། ག་རེ་ཡིན་དཔལ་འབྱོར་དཀའ་ངལ་ག་རེ་ཡིན་ན་ཚང་མ་ཅིག་དཀའ་ངལ་སེལ་ཐུབ་ཡ་གི་དེ་འདྲའི་གི་བསམ་བློ་གཏོང་མཁན་མི་བཟང་སྤུས་བཟང་གི་ཨ་ནི་ཅི་ད་ལྟ་ང་རང་ཚོ་གི་ཕར་མཐོང་དང་མཐོང་བཞིན་པའི་གི་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་དེ་སྐད་བྲིས་དུས་ནས་ཨ་ནི་ཚང་མས་རྒྱབ་སྐྱོར་གནང་རོགས་དང་། དེ་ཚོ་བྲིས་ཏེ་ནང་ཁ་དངོས་གནས་དྲང་གནས་མི་གསོད་བྱས་ཏེ་ལྟ་གི་མ་བྱས་འདས་ཁ་དེ་ནི་ལྟ་གི་རེད། ཅི་བྱས་ཀྱི་བྱ་བ་ལ་མ་ཅི་བྱས་ཀྱི་ཁ་ནི་མ་ལྟ་ཅི་བྱས་ཀྱི་བྱ་བ་ལ་ལྟོས་ཟེར། ཨ་ནི་བྱ་བ་བཟང་པོ་སྒྲུབ་མཁན་གྱི་ད་དེ་འདྲའི་གི་རླབས་ཆེན་གྱི་མི་སྣ་དེ་སྐད་བྲིས་དུས་ནས་ཨ་ནི་ཁོ་ཚོས་གི་ཅི་ལུས་བདེ་ཐང་དང་ལུས་སེམས་བདེ་ཐང་གི་ཐོག་ནས་དངོས་གནས་དྲང་གནས་འཛམ་བུ་གླིང་ཞབས་ཕྱི་ཡུན་རིང་དུ་ཞུ་ཐུབ་ཡ་བསོད་ནམས་བསགས་ཡ་གི་གོ་སྐབས་མང་ཙམ་རག་ཡ་གི་དེ་ནས་ང་ཚོ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར། ད་རིང་རྣམ་པ་ཚོ་ནས་དེ་འདྲའི་ཅིག་ཞུ་འདོད་བྱུང་། ཨ་ནི་འདིའི་ཐོག་ནས་མཚམས་བཞག་གི་ཡིན། ད་ལྟ་གི་ཨོ་ད་ལྟ་བལ་པོའི་རྒྱལ་ཁབ་ནས་བྱུང་བའི་དོན་རྐྱེན་དེ་དང་འབྲེལ་གྱི་རྣམ་པ་ཚོ་ནས་སྙིང་བསྡུས་ཀྱི་འདུག་ཅེས་ཞུ་བ་ཡིན། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོ་མཐའ་མཇུག་གི་ག་རེ་ཟེར་ན་ལྷ་དཀོན་མཆོག་གསུམ་ལ་ནི་ང་ཚོས་གསོལ་བ་བཏབ་ནས་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར། ཚང་མར་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར། ཨ་ནི་ཚང་མར་ད་ག་རང་ཡིན།